ག་རེ་བྱེད་ཀྱི་ཡོད་རེད། དེ་བྲག་མགོ་ལ་ཅི་སྲོང་བཙན་སྒམ་པོ་གི་སྔོན་ལ་དེ་སྐད་ཡིག་དེ་ཡོད་རེད་ལབ་ནས་ཅི་བྱས་པ་འདྲ་པོ་གཏོང་དགོས་ཀྱི་མེད་རེད་ལབ་ནས་བྱས་པ་བཏང་གི། སྲོང་བཙན་སྒམ་པོ་སྔོན་ལ་བོད་ཡིག་ཡོད་ན་མེད་ན་ད་ཡོད་ཤག་ད་ཡོད་པ་དེ་བདག་པོ་ཡག་པོ་བྱས་ན་དེ་འགྲིག་གི་ཡོད་རེད་བ་ད། སྔོན་མ་ལ་སྲོང་བཙན་སྒམ་པོ་གི་སྔོན་ལ་བོད་ཡིག་ཡོད་པ་རེད། ད་ནི་སྲོང་བཙན་སྒམ་པོ་གི་རྗེས་ལ་ནི་བོད་ཡིག་ཡོད་པ་རེད། དེ་གལ་ཆེན་པོ་མ་རེད། ང་ཚོ་ལ་བོད་ཡིག་ཡོད་པ་རེད། ད་གང་ལྟར་ཀྱང་ད་ཡིན་ན་རྗེས་མ་ལ་ཡོད་མེད་དེ་དཀའ་ལས་ཁག་པོ་ད་ཆགས་ཀྱི་ཡོད་རེད་བ། ད་སྤུ་གུ་ཚང་མ་གི་ད་བོད་ཡིག་བོད་སྐད་མ་ཤེས། ད་བོད་ཡིག་མི་དགོས་བོད་སྐད་མ་ཤེས་ནས་གང་མང་མང་ཆགས་བསྡད་ཀྱི་ཡོད་རེད། དེ་གཟབ་གཟབ་བྱེད་དགོས་ཡ་རེད་མ་གཏོགས། ད་སྔོན་མ་སྲོང་བཙན་སྒམ་པོ་གི་སྔོན་ལ་རི་ཀོན་ལ་བོད་ཡིག་ཡོད་རེད། ད་ཁུངས་གཏུག་ཡ་འདུག་ཡོད་ཅིག་ལོ་རྒྱུས་མང་པོ་ཅིག་ང་ཁུངས་གཏུག་ཡ་ཡོད། ཨོ་མ་རེད་གོ། སྲོང་བཙན་སྒམ་པོ་རི་ཀོན་ལ་མ་གཏོགས་ཡོད་གི་མ་རེད། ད་ཁུངས་གཏུག་ཡ་ཡོད་མ་ག་རེ་ལབ་དགོས་རེད། ད་གང་ལྟར་ཀྱང་བོད་ཡིག་དེ་ཡོད་བསྡད་ཤག་རེད་བ། ད་སྐབས་ག་དུས་ཡོད་ཡིན་ན་ད་ཡོད་པ་དེ་རྒྱུན་འཛིན་བཟོ་བ་དེ་གལ་ཆེན་པོ་རེད། ད་རྒྱུན་འཛིན་བཟོ་མཁན་ཉུང་རུ་ཉུང་རུ་ཕྱིན་བསྡད་ཀྱི་ཡོད་རེད་ད། དེ་ནང་གི་དེ་ད་ལྟ་དེ་བྲག་མགོ་ལ་སྐད་ཆ་མང་པོ་བཤད་མཁན་འདུག་ཨ། ང་ཚོ་བོད་ཀྱི་རིག་གཞུང་ཅིག་ཅིག་བཟོ་དགོས་རེད། ང་ཚོ་ཅིག་ཅིག་སྐད་ཡིག་ཅིག་ཅིག་བཟོ་དགོས་རེད་ཟེར་མཁན་ཚོ་གི་སྤུ་གུ་ཚང་མ་དེ་རྒྱ་ནག་མ་སླེབས་འདུག་ད་ག་ལེ་ཁྱོད་ཚོ་ལྟ་དང་། ཅིག་དཔེ་ཆ་འདྲ་པོ་བལྟས་ཚེ་ཡོད་མཁན་གྱི་སྤུ་གུ་རྒྱ་ནག་ལ་སླེབས་ཡོད་རེད། རིག་གནས་ལ་བལྟས་ཚེ་ཡོད་མཁན་གྱི་བོད་པ་གི་སྤུ་གུ་ཚོ་རྒྱ་ནག་མ་ལ་སླེབས་བསྡད་ཡོད་རེད། བོད་པ་གི་འགོ་ཁྲིད་འདྲ་བོ་ཡིན་མཁན་ཚོ་གི་སྤུ་གུ་ཚོ་རྒྱ་ནག་མ་ལ་སླེབས་བསྡད་ཡོད་རེད་ད། དེ་ཚོ་གི་བོད་ཡིག་ད་ཕར་ལ་གཡུག་བཞག་ད་བོད་སྐད་ཚིག་གཅིག་ཁོ་རང་ཤེས་ཀྱི་ཡོད་མ་རེད་དེ། ད་རྡོག་རྡོག་སྐད་ཆ་རྡོག་རྡོག་དེ་ད་སྐད་ཆ་དེ་ཡག་པོ་ཅིག་ད་ཡོད་ན་མེད་ན་གང་ཤེས་མ་གཏོགས། རྡོག་རྡོག་དེ་ད་སུ་གི་སྦྱོང་དགོས་རེད་ལབ་ན་བོད་ཡིག་བོད་སྐད་དེ། ད་འབྲོག་པ་སྤུ་གུ་ཚོ་གི་དེ་སྦྱོང་གི་ཡོད་རེད། ཞིང་པ་སྤུ་གུ་ཚོ་གི་དེ་སྦྱོང་གི་ཡོད་རེད། དེ་མ་ཡིན་ན་ད་གཞན་པ་ཚོ་གི་ད་ག་ཚོད་གཏོང་ཟེར་ལབ་བསྡད་གི་ཡོད་རེད། ཁོ་ཚོ་སྤུ་གུ་ད་ཅིག་ད་རྒྱ་ནག་མ་ལ་བཏང་། རྒྱ་ཡིག་རྒྱ་སྐད་ཡག་པོ་སྦྱང་། ད་རུང་དབྱིན་ཇི་འདྲ་པོ་ཅིག་ཏོག་ཙམ་བཙལ་དགོས་ཡོད་ས་རེད། དབྱིན་ཇི་འདྲ་པོ་ཅིག་ཏོག་ཙམ་བཙལ། ད་ནི་ཁྱོད་ཚོ་ལ་ལབ་བསྡད་དགོས་རེད། བོད་ཡིག་བོད་སྐད་སྦྱོང་གི་རེད་ད། ང་ཚོ་རྒྱུན་འཛིན་བྱེད་གི་རེད་ད་ལབ། ཁོ་ཚོ་གི་རྒྱུན་འཛིན་བྱེད་དགོས་མ་རེད། ཆོ་མེད་རྒྱུ་རྐྱང་རྐྱང་བཟོ་མ་བསྡད་ཨ། ཧ་གོ་སོང་ཨ། སྲོང་བཙན་སྒམ་པོ་གི་སྔོན་ལ་བོད་ཡིག་ཡོད་ན་རང་མེད་ན་ཆོག་དེ་ང་ཚོ་གི་རྩོད་པ་རྒྱག་ཡག་གི་དེ་གཞི་མ་རེད། ད་ཡོད་པ་དེ་བདག་པོ་བྱེད་ཡག་དེ་ང་ཚོ་གལ་ཆེན་པོ་རེད་མ་གཏོགས། ཉི་མ་གཅིག་ལ་གཅིག་ག་འཇོག་མ་འཇོག་ཞེ་པོ་ཅིག་ལབ་བསྡད་གི་འདུག་ཨ། 抖音。